ཚང་མ་ལ་གུས་པ་སྨན་པ་སྟག་ར་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མཛུབ་གུ་གི་ཚིགས་ན་གི་འདུག་ཨ་ནི་ལག་པ་གི་ཚིགས་མགོ་འདི་ན་གི་འདུག་ཆུ་ཚོད་བཏགས་ས་འདི་ན་གི་འདུག་གྲོ་མོ་ན་གི་འདུག་ཨ་ནི་རྐང་པ་གི་ཚིགས་ཆེན་པོ་ཡོད་ས་འདི་ཨེང་ཀལ་ལབ་ར་འདི་དང་གཏིང་ཁ་ན་གི་འདུག་ཨ་ནི་སྐབས་རེ་སྐབས་རེ་སྒལ་པ་གི་དེ་ཚོ་སྐེད་པ་དང་དེ་ཚོ་ན་གི་འདུག་གསུངས་ནས་ངས་ཅི་ཏོ། གང་ལྟར་ཡང་ད་ཅིག་ཕྱི་ལུགས་སྨན་པ་གི་ན་ཚ་ངོས་འཛིན་མ་ཐུབ་པ་བྱས་ཤ་དང་རྒྱུས་པ་རུས་ཁོག་འདི་ཚོའི་བར་དུ་ལ་ན་བསྡད་མཁན་འདི་ཚོ་ལ་ད་ལྟ་འདི་དཔྱད་འདི་ཧང་སང་ཡག་གི་ཕན་པོ་ཡོད་རེད། དམིགས་བསལ་གྱི་ད་དཔྱད་འདི་ག་རེ་ལ་ཕན་པོ་ཡོད་རེད་ལབ་ཡིན་ན། ནི་མཛུབ་གུ་གི་ཚིགས་ཞོགས་ཀས་སྔ་པོ་ཡར་ལངས་དུས་མཛུབ་གུ་ཚིགས་མཁྲེགས་པོ་དམ་པོ་ཆགས་ནས་གཏུག་བཙིར་ན་ཟུག་རྒྱབ་ཀྱི་འདུག་མཛུབ་གུ་ཚིགས་སྐྲངས་ཀྱི་འདུག་ཟེར་མཁན་འདི་ཚོ་ལ་ད་འདི། ཐབ་སྒང་ལ་ང་ཚོ་བག་ལེབ་སྲེག་ས་ཡིན་ནའི་རེད། མཚལ་སླང་ཡིན་ནའི་རེད། དེ་འདྲའི་ཅིག་ཡིན་ཤག་ཨ་ནི་འདི་ཚ་པོ་ཆགས་ཀྱི་རེད་བ། ཨ་ནི་འདུག་སེ་ད་ཨར་ཅོ་གཉིས་དགོས་རེད། ཨར་ཅོ་འདི་ལ་ཨར་ཅོ་འདི་འདྲའི་རྒྱ་གར་གྱི་ཨར་ཅོ་བྱུང་ནའི་འགྲིག་གི་རེད། ཨ་ནི་འདི་ལ་ཊར་ཀི་ཨར་ཅོ་ཟེར་གྱི་འདུག་ཨར་ཅོ་སྤུ་ཡོད་ཀྱོག་བྱུང་ནའི་འགྲིག་ཡིན་ནའི་འདི་ཚང་མ་འགྱིག་མེད་ཀྱོག་དགོས་རེད། ད་འགྱིག་མེད་ཀྱོག་འགྱིག་མེད་ཀྱོག་དགོས། ཨ་ནི་ཚ་པོ་ཆགས་ཀྱི་རེད་བ། ཨ་ནི་འདུག་མཛུབ་གུ་འདུག་སེ་རེད་བ། མཛུབ་གུ་འདུག་སེ་དཀྲིས་འདུག་སེ་ད། སྐར་ཆ་20་ཙམ་འདུག་ཟིན་དེ་བར་སྐར་མ་5་སྐར་ཆ་10་འདུག་ཟིན་ཨར་ཅོ་གཞན་དག་དེ་མ་གི་ཚ་པོ་བཟོས་ཤག་དེ་ཡིན་ལ་ཁོ་ཟིན་པའི་རིང་འདུག་ཁྱེད་རང་མཛུབ་གུ་ག་རེ་ན་གི་འདུག་ནས་མཛུབ་གུ་དེ་ལ་འདུག་ཚ་པོ་བཟོ་འདུག་སྟེ་འདུག་ཚ་པོ་དཔེ་ཕན་ཅིག་ཚོར་སྣང་མི་འདྲ་བྱུང་རེད། འདུག་ད་ཨར་ཅོ་དེ་གྲང་མོ་ཆགས་རོགས་ཡང་ཨར་ཅོ་དེ་བཞག་ཡིན་ཨར་ཅོ་དེ་ཚ་པོ་ཆགས་དོ་ཨ་མ་དེ་ཝའོ་དཔེ་ཚོར་བ་མི་འདྲ་ཞུ་ཞུ་དོ། འདུག་སེ་ད་ཚ་པོ་ཞེ་པོ་ཡོད་ན་མཛུབ་གུ་བརྗེ་པོ་རྒྱག་གིན་རྒྱག་གིན་ཅིག་འདུག་སེ་མཛུབ་གུ་ན་མཁན་ཚོ་ཨ་ནི་འདི་ན་གི་འདུག་ན་འདུག་སེ་ད། དེ་ཟིན་ཨ་ནི་ལག་པ་འདུག་འགུལ་སྐྱོད་རྒྱག་གིན་རྒྱག་གིན་འདུག་འདུག་བྱེད་དགོས་འདུག་སེ་འདུག་འདུག་བྱེད་དགོས་རེད་བ། འདུག་བྱས་ཨ་ནི་མེ་ཆུང་ཆུང་བཏང་དགོས། ཡང་འདི་དེ་བཞག་ཨ་ནི་འདི་ཚུར་ཕྱོགས་ན་གི་འདུག་ན་ཡང་འདི་ལ་བཞག་འདུག་སེ་འདུག་འདུག་སེ་འདུག་སེ་ད་འདུག་འདུག་སེ། ཨ་མ་མ་དཔེ་ཕན་པོ་ཡོད། ཧང་སང་ཕན་པོ་རེད། ད་འདི་འདུག་སེ། ད་ཁྱེད་རང་ཚོ་ཡིད་ཆེས་བྱེད་དགོས་མ་རེད། ཁྱེད་རང་ཚོ་གི་འདི་བདུན་ཕྲག་གཅིག་ལ་ཐེངས་མ་གསུམ་བྱེད་དང་ཁྱེད་རང་ཚོ་ཐབས་ཤེས་བྱེད་བྱེད་དང་ཚར་གཅིག་གཞི་ནས་ཁྱེད་རང་ཚོ་ལ་ཡིད་ཆེས་རྙེད་ཀྱི་རེད། ངེས་པ་རྙེད་ཀྱི་རེད། ད་ག་ནང་བཞིན་ཁྱེད་རང་ཚོ་མི་གཞན་དག་ལ་ཡིན་ནའི་འདི་བརྒྱུད་སྐུལ་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། ད་ག་ནང་བཞིན་འདི་གིས་ག་རེ་ལ་ཕན་གྱི་ཟེར་ན་ནམ་རྒྱུན་དུ་ང་ཚོ་བརྡབ་སྐྱོན་བྱུང་ནས་སྐབས་འགར་སྐྲངས་ཡོང་གི་འདུག་འོ་དེ་ཚོའི་རིགས་ལ་ནི་སྐྲངས་ཀྱོག་ལ་འདུག་སེ་ཚ་པོ་བཟོས་འདུག་སྦྱར་དགོས་རེད། འདུག་སྦྱར་དགོས། ན་ཚ་ངོས་འཛིན་ཐུབ་མི་འདུག་ང་རང་ཚོ་བོད་པའི་སྨན་པ་དང་ཕྱི་རྒྱལ་སྨན་པ་ཚོ་ངོས་འཛིན་མ་ཐུབ་མཁན་ན་ཚ་ཚོར་འདུག་སེ་ཕྱི་ལོགས་ཀྱི་རུས་པ་དང་ཤ་དང་རྒྱུས་པ་བར་དུ་ལ་ཟུག་རྒྱག་མཁན་རྩ་རེད་ཤག་ཟེར་མཁན་ཅིག་རུས་ཁོག་རེད་ཤག་ཟེར་མཁན་ཅིག་འདུག་དེ་ཚོར་འདུག་སྦྱར་ད། ཧང་སང་ཡང་ཕན་པོ་རེད། དམིགས་བསལ་གྱི་ད་ངས་འདི་བཟོ་ཡ་དེ་ད་ལྟ་མཛུབ་གུ་གི་ཚིགས་ན་གི་འདུག་ཟེར་ཡ་དེ་རེད། མཛུབ་གུ་གི་ཚིགས་དེ་ཨིན་ཇི་ཡིན་ན་རོ་མ་ཊོའི་ཨར་ཐི་རའི་ཊིས་རེད། ང་རང་ཚོ་ཡིན་ན་ད་གྲུམ་བུ་ངོ་མ་དེ་རེད། འོ་འདི་འདུག་སྦྱར་དགོས་རེད། དཔེ་ཕན་པོ་འདུག་འདུག་སྦྱར། ད་བདུན་ཕྲག་གཅིག་ལ་མང་པོ་བཙལ་མ་རེད། ཁྱེད་རང་ཚོ་བདུན་ཕྲག་ཨ་ཚ་ཚ་ཚ་དེ་དེ་འདྲའི་ཚ་པོ་ཆགས་ད་འདུག་ཚ་པོ་ཆགས་དུས་འདུག་བྱེད་དགོས་རེད། མཚམས་མ་འདྲ་བ་ཅིག་ད་སོ་སོས་དོ་སྣང་བྱེད་དགོས་རེད། བདུན་ཕྲག་གཅིག་ལ་ཚར་གསུམ་བྱེད་ད། འདི་ཚར་གསུམ་དེ་ཡང་སྐར་མ་5་རིང་བྱེད་ད་ཧང་སང་ཡང་གི་ཕན་པོ་ཡོད་རེད་རོ། འོ་ད་འདི་འདྲས་བྱེད་ཐུབ་ཡིན་ན། ཡོད་མགྱོགས་བྱེད། འདི་འདྲས་བྱེད་དགོས་ཀྱི་ཡོད་རེད། ད་འདི་གི་དེ་ནི་མཛུབ་གུ་གི་ཚིགས་ན་གི་འདུག་ཟེར་གྱི་འདུག་ཧང་སང་ཡག་པོ་ཕན་གྱི་རེད། འོ་དེ་འདྲས་བྱེད་དགོས་རེད། ཨ་ནི་ཡང་འདུག་བྱས་ནས་འགྲིག་གི་རེད། མཛུབ་གུ་དམ་པོ་བྱེད་རྒྱུ་ཡོད་མ་རེད། འོ་འདུག་མཛུབ་གུ་ལྷོད་ལྷོད་བཞག་པ་གང་པོ་བྱེད་ཀྱི་མ་རེད། ད་ངའི་གདོང་འདོན་དང་། མགྱོགས་པོ་བསད་པ་མེད། མགྱོགས་པོ་བསད་སོང་ན་གང་པོ་ཡོད་མ་རེད། འདི་ལ་གཙོ་བོ་མ་ལག་བདེ་པོ་དགོས་རེད། ཀླད་པ་འདི་གྲུང་པོ་དགོས་རེད། ཨ་ནི་དཀའ་ངལ་ཡོད་མ་རེད་འདུག་ཟེར། ད་ལག་པ་འདི་ལ་ཚར་སོང་ན་ཨ་ནི་ལག་པ་འདི་ཚོའི་མཛུབ་གུ་ན་གི་ཡོད་ན་ཡང་མཛུབ་གུ་འདི་འདུག་བཞག་མཛུབ་གུ་དམ་པོ་བསྡད་རྒྱུ་ཡོད་མ་རེད། མཛུབ་གུ་སྦྱར་རྒྱུ་ཡོད་མ་རེད། དེ་སྟོང་པ་བཞག་འདུག་བཞག་ཨ་ནི་ད་ཆུ་དེ་བྱུག་སི་པི་རེ་ཌི། སར་ཇི་ཀལ་སི་པི་རེ་ཌི་རེད། བྱུག་ན། འོ་འདུག་བྱུག་འདུག་ཟེར། ཆུ་དེ་བྱུག་དུས་ཆུ་དེ་ཏོག་ཙམ་མང་པོ་བྱུག་ན་མ་ཚ་ཡོད་རེད། གང་དགོས་ཡོད་མ་རེད། ད་འདི་གྲུམ་བུ་ལ་ཚིགས་ན་ལ་ལག་པ་གི་ཚིགས་ན་གི་འདུག་ཟེར་ཡ་དེ་ལ་ཕན་པ་ལ་ཟུག་འཇགས་སྨན་ལས་ཕན་པ་ཡོད་རེད། ཨ་ནི་ཁྱེད་རང་གི་ཟས་སྤྱོད་ཡག་པོ་འཛེམ། ཨ་ནི་འདི་འདྲའི་སྨན་པ་ཚོ་གི་འདི་གནང་ཐུབ་པ་ཡིན་ན་ཧང་སང་ཕན་པོ་ཡོད་རེད་ཞུ་ཡ། ད་མཐའ་མ་འདི་ད། འོ་འདུག་སེ་རེད། ཨ་ནི་ཁྱེད་རང་འདུག་ཆེན་འདུག་གཅིག་ཅི་ད་མཛུབ་གུ་མཉེན་པ་ལ་གང་ཡིན་འདི་ཡིན་ཡོད་མ་རེད། རྒྱ་གར་ནས་པ་ད་ང་གི་ཡུ་ཊུབ་དང་ཁྱེད་རང་ཚོ་ངོ་དེབ་ནང་བཏང་ཡོད་ན་རྒྱ་གར་སྐྱེ་དམན་འདི་ལབ་གི་རེད། It is magic ལབ་རེད་རོ། ང་རང་ཚོ་བོད་པ་མང་པོ་ངས་བྱས་རེད། ཨ་ནི་རྗེས་ལ་འདུག་སེ་མནན་དང་ཟུག་ཅི་མེད་པ་ཆགས་ཀྱི་རེད། ད་འདི་ང་ཚོ་སྨན་པ་ཚོ་གིས་བྱེད་ཡག་རེད། ད་འདི་ནམ་ཞིག་ཁྱེད་རང་གྲུམ་བུ་སྡུག་ཅག་རུས་ཁོག་གི་ཚིགས་མཛུབ་གུའི་ཚིགས་པར་འདི་ནང་བཞིན་ཆགས་ཀྱི་རེད། འོ་འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་ན་ཞུ་ཡག་ཡིན། ཨ་ནི་གང་མང་མང་བརྒྱུད་སྐུལ་གནང་རོགས་གནང་། དོགས་པ་དང་འདི་འདྲ་ཡོད་ན་མཆན་རྒྱབ་ཞུ་ཞུ་ཡག་ཡིན། ཐུགས་རྗེ་ཆེ།